དང་སྤོན་ཊ་གཙོས་པའི་གཞིས་ཆགས་ཁག་ཚང་མ་ལ་འཚམས་གཟིགས་འགྲོ་གི་ཡོད་ཞེས་བྱས་རྗེས་ད་ལྟ་བར་དུ་ས་ཕྱོགས་ག་པར་ཕྱིན་པ་ཡིན་ནའི་ཡང་། ཕྱི་རྒྱལ་ཁག་ཡིན་པ་ཡིན་ནའི་རེད། གཞིས་ཆགས་ཁག་ཡིན་པ་ཡིན་ནའི་རེད། ག་པར་ཕྱིན་པ་ཡིན་ནའི་ཡང་མི་མང་ལྷིང་འཇགས་པོ་ཡིན་པ་དང་། མི་མང་ནས་ཁོ་ཕྱར་གྲུ་མཉམ་འདེགས་གནང་གི་ཡོད་པ་དང་ནང་བཞིན་ང་ཚོ་སྤྱི་ཡོངས་རྡོག་རྩ་གཅིག་སྒྲིལ་ཡོད་པའི་གི་རྣམ་པ་འདི་གསལ་པོ་ཞིག་ད་ཐོན་ཐུབ་པ་ཡོང་གི་འདུག་དེ་ཡོད་དུས་མི་མང་ལྷིང་འཇགས་པོ་བྱས་བྱས་གནས་ཐུབ་པ་འདི་གཟི་བརྗིད་རེད་བསམ་གྱི་འདུག་རྡོ་རྗེ་གདན་གྱི་གནས་སྟངས་འདི་ཐོག་ནས་ད་ལྟ་དེ་ང་ཚོ་སེམས་འཚབ་འདུག་དེ་སོང་ཙང་ད་ལྟ་གོང་ས་མཆོག་ཀར་ན་ཊ་ཀ་མངའ་སྡེ་ལ་བདུན་ཕྲག་འགའ་ཤས་བཞུགས་ཡས་རེད། འདི་དང་སྲུང་སྐྱོབ་ད་ལྟ་ཡག་ཐག་ཆོད་གནང་དགོས་རེད། དེ་ག་ཡང་བསྐྱར་བསྐྱར་ཞིབ་ཞིག་གནང་རོགས་གནང་བྱས་བྱས། ཨ་ནི་DIG ལེ་ཝལ་རང་ནས་ད་པུ་ལིས་མཐོ་ཤོས་ལེ་ཝལ་རང་ནས་བསྐྱར་ཞིབ་སྤྱི་ཡོངས་ཤིག་གནང་། ཨ་ནི་ད་ལྟ་ཐག་གཅོད་བཅོས་པ་ལ་ད་ལྟ་བར་དུ་གོང་ས་མཆོག་སྐུ་ཕྱྭ་ལ་སྐུ་སྲུང་མང་པོ་ཞེ་པོ་ཅིག་ཡོད་རེད། སྤྱིར་བཏང་ཡིན་ནའི་SP ལེ་ཝལ་ཅིག་མཉམ་དུ་ད་ལན་ཀར་ན་ཊ་ཀ་ཡུལ་ཤུལ་མཉམ་དུ་ཕེབས་བྱས། གཞན་མི་ཨིན་སི་པེག་ཊར་སབ་ཨིན་སི་པེག་ཊར་མང་པོ་ལེ་ཝལ་ཡོད་རེད་བ། ད་SP རང་ཅིག་མཉམ་དུ་ཕེབས་བྱས། ཨ་ནི་སྲུང་སྐྱོབ་གནང་སྟངས་བསྐྱར་ཞིབ་ཆ་ཚང་གནང་ཡ་དེ་ང་ཚོ་གནང་གནང་མུས་ཡིན། དབུས་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་བསོད་ནམས་སྟོབས་རྒྱལ་ཀོ་ལ་ཚང་མཆོག་གཞན་ཡང་སྤོན་ཊ་ཆོལ་གསུམ་གྱི་ས་གནས་འགོ་འཛིན་དབུས་པའི་སྐུ་མགྲོན་རྣམ་པ། མཛའ་ཞིང་བརྩེ་བའི་སློབ་ཕྲུག་དང་། སྤོན་ཊ་གཏན་སློབ་ཀྱི་དགེ་བའི་བཤེས་གཉེན་རྣམ་པ་ཚང་མ་ལོག་ལ་ངས་ཐོག་མར་སྤོན་ཊ་སམ་བྷོ་ཊ་གཏན་སློབ་ཀྱི་མགྲིན་ཚབ་ཞུས་བྱས་རྣམ་པ་ཚང་མ་ལོག་ལ་ཡ་དགའ་བསུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མཛད་རིམ་དངོས་གཞི་དེ་དབུ་འཛུགས་མ་ཞུས་གོང་ལ་ཡ་ངས་སྤོན་ཊ་སམ་བྷོ་ཊ་གཏན་སློབ་ཀྱི་ལས་བསྡོམས་སྙིང་བསྡུས་ཤིག་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་སློབ་ཕྲུག་གྲངས་333། ལས་བྱེད་52ཡོད་ཞུ་ཡ་དང་། ཨ་ནི་2006ནས་གཞི་རིམ་ཤེས་ཡོན་སྲིད་བྱུས་ལག་བསྟར་ཞུས་པ་ནང་བཞིན་ད་ལྟ་ཡང་གཞི་རིམ་འོག་མའི་ནང་ལོགས་ལ་ཤེས་ཡོན་སྲིད་བྱུས་ལག་བསྟར་ཞུ་མུས་ཡིན་ཟེར་བྱས་ཞུ་ཡ་དང་། འཛིན་རིམ་དྲུག་པ་ནས་10པ་བར་ལ་2009ལ་རྒྱ་གར་འབྲིང་རིམ་ཤེས་ཡོན་ལྷན་ཚོགས་ནས་གཏན་འབེབས་ཞུས་པ་གཞིར་བཟུང་འཛིན་གྲྭ་དྲུག་པ་ནས་10པ་བར་ལ་ཡ་རྒྱུན་མཐུད་ཞིབ་འཇུག་དེ་འདྲས་གནང་མུས་ཡིན་ཞུ་ཡ་ཡིན། ཕྱི་ལོ་2012དང་13ལོའི་གི་འཛིན་རིམ་12ཀྱི་གྲུབ་འབྲས་དེ་བརྒྱ་ཆ་98ཆགས་བསྡད་ཡོད། དེའི་ནང་ལོགས་ནས་ད་ལྟ་སློབ་ཕྲུག་བརྒྱད། སློབ་ཕྲུག་བརྒྱད་ཞིག་ག་འདྲ་ཤེས་རིག་ལས་ཁུངས་ཀྱི་ག་འདྲ་སློབ་ཡོན་ཐོབ་པ་བྱུང་ཡོད། དེའི་ནང་ལོགས་ནས་ད་ལྟ་དམིགས་བསལ་ས་ཁམས་རིག་པའི་གི་སློབ་ཚན་ནང་ལོགས་ལ་སློབ་ཕྲུག་བརྒྱ་ཆ་90ནང་ལོགས་ལ་ལུས་མཁན་སློབ་ཕྲུག་55ནས་ག་འདྲ་17ལ་དེ་འདྲས་ཐོབ་པ་བྱུང་ཡོད། ད་ནང་བཞིན་ཅིག་གི་ཤེས་རིག་ལས་ཁུངས་ནས་སློབ་གྲྭའི་གི་ཅིག་བང་རིམ་འདི་བཏོན་ཡོང་བའི་སྐབས་ལ་ང་ཚོའི་སློབ་གྲྭ་དེ་ད་ལོ་ཐེངས་རེང་ཀིང་མ་སོང་ནས་དེ་བཞི་པའི་ནང་ལ་སླེབས་ཀྱི་ཡོད་ཟེར་བྱས་དེ་ངས་ཙང་ཞུ་ཡིན། 2013་ལོའི་གི་འཛིན་རིམ་12་ཀྱི་ཐོན་པའི་རྗེས་སུ་ང་ཚོའི་གི་སློབ་ཕྲུག་མང་པོ་ཞེ་པོ་ཅིག་ད་ལྟའི་ཆ་ལ་ཡ་སྨན་ཞབས་དང་མཐོ་སློབ་ཁག་ནང་ལོགས་ལ་སློབ་འཇུག་གནང་མུས་ཡིན་ཟེར་བྱས་འདི་ཞུ་བ་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་འདི་སམ་བྷོ་ཊ་སློབ་གྲྭར་བཅར་ཡ་རག་པ་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་ཐོག་མ་ནང་སྲིད་དྲུང་ཆེ་བསོད་ནམས་སྟོབས་རྒྱལ་ལགས་བྱས། ས་གནས་འགོ་འཛིན་པད་མ་མཚོ་མོ་ལགས། ད་ནང་བཞིན་དེ་ས་གནས་འཐུས་ཚོགས་གཞོན་ནུ་བྱས་ནས་ང་དེ་བཀའ་ཤག་ལས་རོགས་ཡོད། སློབ་སྤྱི་མིག་དམར་ཚེ་རིང་ལགས་དང་ཧེཌ་མི་སི་ཊྲེ་སི་སྐལ་བཟང་ཆོས་སྒྲོན་ལགས་དང་། དགེ་ལས་རྣམ་པ་རེད་བ། ད་ནང་བཞིན་དམིགས་བསལ་ཆོས་རྒན་ལགས་དང་། ཨ་ནི་དེ་ནས་བརྩེ་བའི་གསུང་སྐད་ཆད་ཟིན་ད་བརྩེ་བའི་མ་ཆད་དུང་ག་ད་རེས་ཁྱེད་རང་ཚོ་ཁ་ཁ་ཐུག་དགོས་དོན་དེ་འདི་ཡིན། ད་ཕལ་ཆེར་ཁྱེད་རང་ཚོ་མང་ཆེ་ཐེངས་དང་པོ་ཡིན་གྱི་རེད་པས། འདི་སྐོར་ལ་ང་ཐུག་མྱོང་ཡོད་པས། སོང་ཙང་ད་ལོ་90%་ལོན་མཁན་ཟླ་ཉིན་ལོ་སྤུ་གུ་བཞི་ཡོད་རེད། ད་ལོ་ག་ཚོད་ཡོད་རེད། སློབ་ཕྲུག་13་གྱི་90%་ལྷག་ལོན་འདུག་ད་ལོ། ཟླ་ཉིན་ལོ་70%་དང་75་ལོན་མཁན། སློབ་ཕྲུག་242། ད་ལོ་70%་དང་75་ལོན་མཁན་ག་ཚོད། 345། སྤུ་གུ་103་མང་རུ་འགྲོ་འདུག་བ། 40%་མང་རུ་འགྲོ་འདུག་བ་ཡང་། འགྲོ་འདུག་མི་འདུག་བས། བོད་སྤུ་གུ་སློབ་སྦྱོང་བྱེད་ན་བྱས་འདུག་མི་འདུག་བས། ད་95་ཁ་ཚ་ནས་ང་བཙན་བྱོལ་ལོ་རྒྱུས་ནང་ལ་ལོ་50་ལྷག་ཙམ་བོད་པའི་སློབ་གྲྭ་ནས་95་གཅིག་ལོན་ཡོད་མ་རེད། ད་ལོ་ཐེངས་དང་པོ་ལོན་པ་རེད་ད། ལོན་འདུག་བ། 90%་ལོན། 95་ལོན་མཁན་འདུག 90་ལོན་མཁན་འདུག 80%་ལོན་མཁན་ད་མང་པོ་ཞེ་པོ་ཞིག་འདུག་མ་སུ་རི་བོད་ཁྱིམ་ལམ་རྒྱུད་ནས་80%་ལོན་མཁན་ལ་ཌུ་སྤྲད་ཀྱི་ཡོད་རེད་ས། ད་ལོ་ལ་ཌུ་སྤྲད་མི་འདུག་ས་མང་དྲགས་བྱས། ཤེས་སོང་ངས། འདི་སོང་ཙང་ད། མཇུག་མ་ལོ་ཁྱེད་རང་འཛིན་གྲྭ་12་བཏང་མཁན་ཚོ་དམིགས་བསལ། འཛིན་གྲྭ་11་ཡོད་མཁན་ཚོ། འཛིན་གྲྭ་12་ཡོད་མཁན་ཚོ་ཁྱེད་རང་ཚོ་དམིགས་བསལ་འཛིན་གྲྭ་11་ཡོད་མཁན་ཚོ་རེད་བ་ཡང་། ད་ལོའི་དབྱར་ཁ་གུང་སེང་ལ། འཛིན་གྲྭ་12་ཀྱི་དེབ་ཀློག་ཡ་འགོ་བཙུགས་དགོས་རེད་ད། ཤི་མ་ཤི་སྦྱང་དགོས་རེད་ད། ཁྱེད་ཚོ་ངས། ད་ངས་བསྟན་ཆོས་སྐྱིད་ལ་མོ་རང་ལ་ལབ་ཡིན། མོ་སྐད་ཆ་དྲིས་བྱས། ཨ་ནི་ཁྱེད་རང་སློབ་ཕྲུག་ཚོ་ལ་ག་རེ་བསླབ་བྱ་གང་རྒྱག་ཡ་ཡོད་པས་ཟེར་དུས་མོ་རང་ཟ། མོ་རང་གིས་ཨ་ནི་ང་སློབ་ཕྲུག་ཚོ་ལ་ཨིམ་པོ་སི་བལ་ལབ་མཁན་དེ་ཡོད་རེད་པ། པོ་སི་བལ་ཆགས་ཡོད་རེད་ལབ་ཀྱི་ཡིན། ག་ཟེར་འཛིན་གྲྭ་གཅིག་པ་ཚོ་ཡོང་ཡ་ཡོད་མ་རེད་དེ་མི་སྲིད་པ་ལབ་དང་ཡང་། མོ་སློབ་སྦྱོང་དཀའ་ལས་བརྒྱབ་བྱས་ནི་ཐུབ་རེད་ད། མི་སྲིད་པ་སྲིད་པ་ཆགས་པ་རེད་མ་རེད་པས། རེད་བ། དེ་སོང་ཙང་ད། ངའི་མི་ཚེ་འོ་འདི་འདྲ་བོ་རེད། ང་ཡི་ད་ག་རང་རེད། ཨིམ་པོ་སི་བལ་ལབ་མཁན་དེ་ལ་ཡིད་ཆེས་ཞེ་དྲག་བྱེད་ཀྱི་ཡོད་མ་རེད་ངས། ང་ཡི་ཕྱི་དང་མི་ཚེ་འགྲོ་སྟངས་འདི་ཡིན། བསམ་བློ་བཏང་སྟངས་འདི། སེམས་འདི་ནང་ཆོས་དང་སྲོལ་རྒྱུན་གཅིག་འདུག་བ། སྤྱི་སེམས་དང་གཞན་ཕན་དང་བྱང་སེམས་དང་འདི་གས་ཡོད་རེད། འདི་འདྲ་ཞིག་མེད་ན་ཁག་པོ་ཞིག་རེད། ཡིན་ནའི་ལས་ཀ་བྱས་འདི་ནུབ་ཕྱོགས་ཀྱི་ཟེར་ནའི་རེད། ད་ཁོ་མེ་ནེ་ཇི་མེན་ཊི་དང་ལི་ཌར་ཤིབ་ཡོད་རེད་བ། འགོ་ཁྲིད་མཁན་གྱི་ཚགས་ཚུད་པོ་འཆར་གཞི་བཏིང་བྱས་སི་སི་ཊེ་མེ་ཊིག་ད་འབྲས་བུ་འདི་ཡང་ནང་ཆོས་དང་སྲོལ་རྒྱུན་ལས་དང་དབང་ཐང་དང་འདི་གས་བཞག་པ་རེད་མ་གཏོགས། ཁྱེད་ཚོ་ངས་དང་པོ་གཞི་ཁོ་རང་རང་ཞེན་དང་རང་འདོད་དེ་འདྲ་ཡིན་ན། དཀའ་ངལ་ཞེ་པོ་ཞིག་ལས་ཀ་བྱེད་སྟངས་དེ་ནི་བུ་ཚོ་དོག་པོ་ཞེ་པོ་ཆགས་ཀྱི་རེད། འབྲས་བུ་དེ་མ་སྨིན་པ་ན་སོ་སོ་དཔེ་འདྲ་ཞིག་དཀའ་ལས་ཡོད་རེད་ད། དཔེ་འདྲ་ཞིག་དཀའ་ལས་ཡོད་རེད། སྒྲུབ་མ་སྒྲུབ་བྱས་རེད་བ། གཞི་འདི་ད་ནང་ཆོས་ཡིན་ཙང་བྱང་སེམས་དང་བརྩེ་བ་དང་གཞན་ཕན་ཡིན་ཙང་ལས་ཀ་བྱེད་སྟངས་དེ་ཚགས་ཚུད་བང་སྒྲིག་བྱས། འབྲས་བུ་འདི་ཡང་སྲོལ་རྒྱུན་བསམ་བློར་བཞག་བཞག་པ་ཡིན་ན་ཡག་ག་ཅིག་ག་རེ་ཡོད་རེད་ཟེར་ན། འབྲས་བུ་འདི་མ་སྨིན་པ་ཡིན་ནའི་འགྱོད་པ་ཡོད་མ་རེད། སྨིན་པ་ཡིན་ནའི་ཡང་དངངས་སྐྲག་དེ་ཡོད་མ་རེད། དེ་སྲོལ་རྒྱུན་དང་དེང་དུས་གཉིས་ཀ་གི་བསམ་བློ་སྤྲད་བཏང་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། མཁྱེན་སོང་ང་། དེ་སོང་ཙང་སེམས་དེ་ལྷོད་ལྷོད་བྱེད་དགོས་རེད། ཤེས་ཀྱི་རེད་བསམ་ན་ཤེས་ཀྱི་རེད། ཁྱེད་རང་ཚོ་ན་ཡི་གེ་སྦྱང་དུས་མཚམས་མཚམས་ཤེས་ཀྱི་མི་འདུག་ཨ་ཡ། རེད་བ། སློབ་ཚན་10་ཡོད་ན་སློབ་ཚན་གསུམ་བཞི་ཤེས་ན་བཞི་ལྔ་མ་ཤེས་པ་ཡོང་གི་འདུག་གང་ཟེར་ན་ཤེས་ཀྱི་མི་འདུག་ཟེར་མཁན་དེ་ཤེས་ཀྱི་མ་རེད། ཤེས་ཀྱི་འདུག་བསམ་ཤེས་ཀྱི་རེད། ལས་སླ་པོ་གང་ཞིག་ཡོད་རེད་ཟེར་ན་ཁྱེད་རང་ཚོ་སེམས་ནས་དེ་ལས་སླ་པོ་འདུག་བསམ་ཙང་ལས་སླ་པོ་མཐོང་གི་ཡོད་རེད། ལས་སླ་པོ་ཚོར་གྱི་ཡོད་རེད། ད་ནང་ཤེས་ཀྱི་ཡོད་རེད། སེམས་ནས་དེ་དཀའ་ལས་ཁག་པོ་ཞེ་པོ་འདུག་ཤེས་ཀྱི་མ་རེད་བསམ་ཡོང་དུས་ག་ལ་ཤེས་ཡག་ལ་དཀའ་ལས་ཁག་པོ་རེད། ཤེས་པ་ཡིན་ན་བརྗེད་འགྲོ་གི་རེད། རེད་བ། སོ་སོ་གདེང་ཚོད་དེ་དགོས་རེད། ད་བོད་པ་ཡིན་པའི་གདེང་ཚོད་དགོས་རེད། གང་ཟེར་ན་ང་ཚོ་རྒྱལ་རབས་ལོ་རྒྱུས་ཐོག་བལྟས་པ་ཡིན་ན་ཡང་སྤོབས་པ་བྱེད་དགོས་རེད། ནང་ཆོས་ཐོག་བལྟས་པ་ཡིན་ན་སྤོབས་པ་བྱེད་དགོས། འཛམ་གླིང་སྤྱི་ཡོངས་ལ་ནང་ཆོས་ག་ཚོད་འཕེལ་འདུག་རེད་བ། ང་ཚོ་བླ་ན་མེད་དབུ་ཁྲིད་གོང་ས་མཆོག་འཛམ་གླིང་སྤྱི་ཡོངས་ལ་མཚན་སྙན་གྲགས་ཆེན་པོ། མཛད་འཕྲིན་ཆེན་པོ། རེད་པས་མ་རེད་པས། གཞི་ག་རེ་རེད་གཞི། སྲོལ་རྒྱུན་ནང་ཆོས་རེད། ཐུན་མོང་མ་ཡིན་པའི་བོད་པའི་རེད། རེད་པས་མ་རེད་པས། དེ་སོང་ཙང་ངས་ཁྱེད་རང་ཨིན་ཇིའི་བཤད་སྲོལ་ཅིག་འདི་བཤད་འོ། ཁྱེད་རང་ཚོ་ལན་འདེབས་བྱེད་ལ། Be aware of what you think. You might say it. Be aware of what you say. You might do it. Be aware of what you do. It might become your habit. Be aware of your habit. It might become your character. Be aware of your character. It will become your destiny. རེད་དོ་ཡང་། ད་སམ་བྷོ་ཊ་མཇུག་མ་ལོ། 95%་ལོན་མཁན་མང་ལོས་ཡོད། 95%་ལོན་གྱི་ཡིན་པས། སྐད་ཆེ་ཟིན་ད། སྤུ་གུ་ག་ཚོད། ཚང་མ་རེད་པས། ཁས་ལེན་ཆ་ཚང་རེད་པས་ད། རེད་པས། ཡིན་ནའི་བསམ་བློ་ལ་95%་ལོན་གྱི་ཡིན་བསམ་དགོས་རེད། བསམ་ན། སློབ་སྦྱོང་བྱེད་ཀྱི་རེད། དཀའ་ལས་རྒྱག་གི་རེད། ཨ་ནི་ཡར་སླེབས་ས་ཅིག་སླེབས་ཀྱི་རེད། མ་བསམ་ན་སླེབས་ཀྱི་མ་རེད། ཁྱེད་ཚོ་ང་། བསམ་བློ་ཡག་པོ་བཏང་། ཨ་ནི་སླེབས་ཀྱི་རེད་ད། དེ་སོང་ཙང་ད་མཐའ་དོན། ད་རིང་ང་དེ་སམ་བྷོ་ཊ་སློབ་གྲྭ་ལ་ཡོང་བ་དང་ཆེད་དུ་མངགས་ནས་ང་ད་རིང་དངོས་གནས་བྱས་ན། ཞོགས་ཀས་ཧ་བ་པུར་ལ་མི་མང་ལ་ཅིག་བཤད་པ་རེད། དགོན་པ་གནས་གཟིགས་འགྲོ་དགོས་རེད། ངའི་ལས་འགན་ཅིག་རེད། དེ་ནས་སྤོན་ཊ་ལ་ཡོང་བྱས་ཡང་གཞིས་ཆགས་མི་མང་ཅིག་རེད་བ། ཅིག་བཤད་པ་རེད། ཉི་མ་རེ་ཚར་གསུམ་བཤད་དུས་ག་ལ་དངོས་གནས་བྱས་ན་ཉི་མ་རེ་ཚར་གཉིས་ལྷག་བཤད་རྒྱུ་ཡོད་མ་རེད། ཐང་ཆད་ཀྱི་འདུག་བ། མ་རེད་པས། ད་ང་ཕལ་ཆེར་ཉི་མ་དྲུག་བདུན་ཙམ་བཤད་བཤད་པ་བདུན། ཞོགས་ཀ་ཆུ་ཚོད་5་པ་6་པ་ཡར་ལངས་གནམ་གྲུ་ཕྱིན་སྦེང་ལོར་མར་ཕྱིན་སྦེ་ལ་ཀུ་པི་ཕྱིན་ཡར་ཡོང་ལྡེ་ར་ལྡུན་ནས་ཚུར་ཡོང་། བདེ་སྐྱིད་གླིང་ཡར་ཕྱིན་རཱཇ་པུར་ཕྱིན་མ་སུ་རི་ཕྱིན་དེ་ནས་མར་ཚེ་རིང་དོན་ལྡན་གཞིས་ཆགས་ཀལ་མེན་ཊའུན་ཕྱིན་ཨ་ནི་དགོན་པ་ཡོད་རྒྱུ་ཚང་མ་གནས་གཟིགས་བྱས། དེ་ནས་གླིང་ཚང་གཞིས་ཆགས་ཨ་ནི་སེ་ལེ་ཀུའི་ཡར་ཧ་བ་པུར་སློབ་གྲྭ། ད་སང་ཉིན་ཡང་ང་གང་ས་པུ་རུ་ཝ་ལ་དང་ས་སྒྲོན་རེད་བ། ཀ་ཏོག་དེ་གའི་ཚང་མ་འགྲོ་དགོས། དེ་ནས་ཀུམ་རའོ། ད་རེས་ཐུག་ནས་ཁྱེད་རང་ཚོ་དགའ་པོ་བྱུང་སོང་བས། ངའི་སྒྲུང་འདི་སེམས་ལ་ཉར་གི་རེད་བ། དཀའ་ངལ་ཟེར་མཁན་དེ་ཡོད་མ་རེད་ད། དངོས་གནས་ཡོད་མ་རེད། དཀའ་ངལ་གདོང་ལེན་བྱེད་མ་བྱེད་རེད། དཔེར་ན་ཨིན་ཇི་གི་སི་པེ་ལིང་ཡོད་བ། ཨིམ་པོ་སི་བལ་ག་འདྲས་སི་པེ་ལིང་སྐྱོར་དང་། དཔེ་ཡག་པོ་རེད་དོ། ད་སི་པེ་ལ་ཁ་ཁ་སྐྱོར་བར་དང་ངས་ལག་པ་ག་འདྲ་ཞིག་བལྟས་ཡ་ལོ། ཡང་སྐྱོར་ཡིན་ད། ཡ། ཁྱེད་ཚོ་ག་རེ་ཟེར་སོང་། I am possible. ཟེར་སོང་ཡ། ཨིམ་པོ་སི་བལ་ག་བ་དོ། ཨིམ་པོ་སི་བལ་ལབ་མཁན་མི་འདུག་བ། འདུག་པས། འདི་ནང་རང་ལ་ག་རེ་བཀོད་འདུག་ཟེར་ན། ང་བྱེད་ཐུབ་ཀྱི་རེད། འཇོན་གྱི་རེད། ཡོང་གི་རེད་རེད་འདུག་བ། མི་འདུག་པས། ལ། So, I am possible. Sambhota school possible. 95%་possible. སྲིད་སྐྱོང་possible. Harvard Law School possible. རེད་དོ་ཡ། ཨ་ནི་ད་རིང་དགའ་བོ་ཞེ་དྲག་བྱུང་སོང་། མཇུག་མ་མཇལ་ཡོང་། རེད་བ་ཡ། མཇུག་མ་ང་ཐུག་དུས་ལ་ངོ་ཤེས་ཀྱི་ཡོད་མདོག་མདོག་བྱས་ལོ། རེད་བ་ཡ། ངས་ཁྱེད་རང་ཚོ་ངོ་ཤེས་ཀྱི་ཡོད་མདོག་མདོག་བྱས་རེད་བ་ཡ། ཨོ་ད་ལྟ་ལ་དྲི་བ་དྲིས་ལན་དུས་ཚོད་རེད་བ། དངོས་གནས་བཤད་ན། ཁྱེད་ཚོ་དྲི་བ་དེ་འདྲ་ཡོད་པས། ཡོད་པས། ཡ་ཡ་དྲི་བ་ཡོད་ན་བཀོད་ཤིག་ལབ་འོང་། མཁས་དབང་བློ་བཟང་སེང་གེ་ལགས་ནས་ང་ཚོ་སློབ་གྲྭ་ཕྲུ་གུ་ཡོངས་དང་ནི་དགེ་རྒན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ངའི་དྲི་བ་དེ་མ་སོང་ད་ཐོག་འགྲོ་ཞུ་གི་ཡིན། ང་ཚོ་ད་སྲིད་བྱུས་ད་ཤེས་ཡོན་སྲིད་བྱུས་གསར་པ་ལག་བསྟར་གྱི་ད་ང་ཚོ་འཛིན་དང་པོ་ནས་བཞིན་ད་གཞུག་མ་ད་12་བར་ནི། ཚང་མ་བོད་ཡིག་ཀློག་འདོན་བཟོས་འགོ་བཟོས་ཡོད། ད་ལྟ་ལག་བསྟར་བྱས་ཡོད། ཅོག་པོ་དེ་འགོ་དེ་འདི་ཀློག་འདོན་བོད་ཡིག་ཀློག་འདོན་ལ་བཟོས་ཚར་ཤག་ཨ་ནི་ད་12་འགོ་བཟོས་ཡོད། ད་ངའི་བསམ་པར་ཡོད། ད་next generation ཡོད་ར། བོད་ཡིག་ད་བ་འདི་བ་ར་ད་ང་ཚོ་མ་ར་ད་ང་ཚོ་ད་ར་ཁ་ད་ཏི་སི་ཚིག་འདི་ཤི་མོ་ར་ད་འགྲིག་འདུག་ར་ཚང་མ་ཀོ་ལེཇ་ལ། ད་next generation ཡང་ན་དེ་ཚོ་ཡོང་ཚོ་ཡ་དེ་ཚང་མ་ད་ཁོང་ཚང་མ་ཡ་བོད་ཡིག་སྦྱང་མི་ར་བོད་ཡིག་སྦྱང་མི་ཚང་མ་ད་ཁོང་བོད་ཡིག་ད་ཡ་གི་ད་འདོན་ཤག་ར་ད། ད་གཞུག་མ་ཀོ་ལེཇ་ལ་ལུས་སོང་ན་ད་ཁོང་ཚོ་ཨིན་ཇི་མི་ལུས་སོང་ན་ཁོང་ཚོ་དཀའ་ངལ་ཤུགས་ཆེན་པོ་ཞིག་སོང་འདུག་ཁོང་གི་ད་ལྟའི་ཡོད་དེ་རང་ད་བཞག་ན་ཁོང་བསམ་བློ་གི་ རེད་ད། ཤེས་ཡོན་སྲིད་བྱུས་ཐོག་ནས་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་བོད་ཡིག་ནས་ཆ་ཚང་ཁྲིད་ཡ་བྱས། དེ་ནས་ཨིན་ཇིའི་སྐད་དེ་འཛིན་གྲྭ་བཞི་པ་ནས་བསླབ་དགོས་པ་རེད་བ། འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་འདི་ད་ལྟ་ཡིན་ནའི་ཡང་ཨིན་ཇི་ནས་ཁྲིད་དགོས་རང་ཆགས་རེད་བ། ད་དེ་ནས་སློབ་ཚན་ཁག་འགའ་ཤས་ཤིག་སྤྱི་ཚོགས་ཚན་རིག་དང་རྒྱལ་རབས་སོགས་འདི་བོད་ཡིག་ནས་རྩོམ་པ་འདི་ཡོང་གི་ཡོད་རེད། ད་སློབ་ཁྲིད་ཁྲིད་ཡ་འདི་སྒང་ལ་ད་ལྟ་ད་དཔེ་སྟོན་སློབ་གྲྭ་རེད། དཔེ་ཆེན་སམ་བྷོ་ཊ་ཆགས་སྲིད་པ་ཅིག་རེད། ད་ལྟ་དེ་སྤོན་ཊ་ལ་ཡོད་པ། ཡིན་ནའི་ད་ལྟ་སློབ་གྲྭ་ཁག་མང་པོ་ཅིག་ག་རེ་ཟེར་དགོས་ཟེར་ན་དམའ་རིམ་རང་ལ་བོད་ཡིག་ནས་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་ཁྲིད་ཡ་རང་ལ་དགེ་རྒན་ལ་ཅིག་སྦྱོང་བརྡར་དང་དེ་གས་ཡག་པོ་མེད་ཙང་ཨ་ནི་དམའ་རིམ་རང་ནས་ཁྲིད་མ་ཐུབ་པའི་དཀའ་ངལ་འདུག་དེ་གས་ལ་ཡང་སློབ་ཁྲིད་ཁྲིད་ཡ་རང་བསླབ་དགོས་འདུག་ཞེས་ཅིག་བགྲོ་གླེང་གཅིག་འགྲོ་གི་ཡོད་རེད། འཛིན་གྲྭ་ལྔ་པ་ནས་བོད་ཡིག་རྐྱང་པ་བསླབ་བྱས་འཛིན་གྲྭ་དྲུག་པ་འགྲོ་དུས་སྒང་ལ་ཡང་དྲུག་པ་ལ་དཀའ་ངལ་འཕྲད་ཀྱི་འདུག་ཟེར་མཁན་གཅིག་ཡོད་རེད། དཀའ་ངལ་འཕྲད་སྟངས་དེ་ཁག་འགའ་ཤས་ཡོད་ས་རེད། འཛིན་གྲྭ་ལྔ་པ་བར་དུ་བོད་ཡིག་ནས་ཁྲིད། འཛིན་གྲྭ་དྲུག་པ་ལ་ཨ་ནི་ཡང་རྒྱ་གར་དགེ་རྒན་ཡིན་ན་དཀའ་ངལ་ཆེ་ཡ་འཕྲད་ཀྱི་འདུག་གང་ཟེར་ན་ཁོ་འཛིན་གྲྭ་ལྔ་པ་ནས་དྲུག་པ་འགྲོ་ཡོང་དུས་སྒང་ལ་རྒྱ་གར་དགེ་རྒན་དེ་ལ་ཁོ་ལྟ་གྲུབ་དང་བསླབ་ཡ་དང་གང་ཅིའི་ཐོག་ནས་འགོ་ཚུགས་ཀྱི་མེད་ཙང་ཨིན་ཇི་བསླབ་ཡོང་དུས་སྒང་ལ་ཐ་སྙད་དང་མང་པོ་ཞེ་པོ་ཅིག་བསླབ་ཐུབ་ཀྱི་མི་འདུག་འདི་ལས་བོད་པ་དགེ་རྒན་ཡོད་ན་ཏོག་ཙམ་ལས་སླ་ཡོད་ས་རེད། གང་ཟེར་ན་ཁོ་བོད་སྐད་ནས་ཏོག་ཙམ་འཛིན་གྲྭ་དྲུག་པ་ལ་བསླབ་དུས་སྐབས་ལ་ནི་སྤུ་གུར་འགོ་ཚུགས་པ་འདུག་ཐབས་ལམ་གཅིག་ག་རེ་ཡོད་རེད་ཟེར་ན་འཛིན་གྲྭ་ལྔ་པ་དང་དྲུག་པ་གཉིས་ཀ་དགེ་རྒན་འདི་བོད་པ་གཅིག་ཡིན་ན། བོད་པ་གཅིག་པུ་མིན་མ་ཚད་དགེ་རྒན་ད་ག་རང་གིས་འཛིན་གྲྭ་ལྔ་པ་ལ་བསླབ་འཛིན་གྲྭ་དྲུག་པ་ལ་བསླབ་པ་ཡིན་ན་ད་ཁོ་བོད་ཡིག་ནས་བསླབ་ཀྱི་རེད། དེ་ནས་འཛིན་གྲྭ་དྲུག་པ་ལ་ཨིན་ཇི་ནས་བསླབ་པའི་སྐབས་ལ་ཐ་སྙད་དང་ལྟ་གྲུབ་དང་དེ་དང་འཛིན་གྱི་ཚང་མ་ཨིན་ཇི་ནས་བསླབ་པའི་གང་ཞིག་ལ་བོད་ཡིག་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་པ་ཡིན་ན་ད་ཁོ་ལས་སླ་ཡོང་སྲིད་པ་ཅིག་རེད་ཤག་ད་འདི་བྱས་པ་ལ་ཡང་བོད་པ་དགེ་རྒན་འདི་བོད་ཡིག་ཡག་པོ་ཨིན་ཇི་ཡག་པོ་དགོས་ཀྱི་རེད་བ། ད་འདི་འདྲའི་མང་ལོས་ཡོད་རེད། ད་འདི་གའི་ཚང་མ་ང་ཚོ་བསྐྱར་ཞིབ་བྱས་དང་བྱེད་བཞིན་པ་རེད། ད་དེ་ནས་ཡང་འཛིན་གྲྭ་12་བར་དུ་བོད་ཡིག་རྐྱང་པ་ཐོག་བསླབ་པ་ཡིན་པ་ཡིན་ན་འཛིན་གྲྭ་12་ཡིག་ཚད་ག་རེ་སྒང་ལ་ཁྲིད་ཀྱི་རེད་ཟེར་ཡ་ཅིག་དེ་དཀའ་ངལ་ཆགས། ད་ལྟ་རྒྱ་གར་གྲོས་ཚོགས་སྐད་དེ་དང་པོ་གྲོས་ཆོད་བཞག་བྱས་སྐད་འདི་ད་vernacular སྐད་ཟེར་ན་ད་མ་ཌ་ར་སི་སྐད་དང་ཀར་ན་ཊ་ཀ་སྐད་དང་བེང་གོ་ལི་སྐད་ནང་བཞིན་ངོས་འཛིན་བྱས་པའི་ཐོག་ནས་ད་ཡིག་ཚད་བཏང་ཡག་གི་ལམ་ལུགས་འདི་གའི་ཚང་མ་འགྲོ་སྟངས་འགྲོ་ལུགས་སྒྲིག་གཞི་ཚང་མ་གཏན་འཁེལ་དགོས་རེད། ད་དེ་ད་ལྟ་གཏན་འཁེལ་རྒྱུ་རེད། དེ་ད་ལྟ་འདི་གའི་ཚང་མ་ཁ་ཡོད་ལག་ཡོད་ཀྱི་དཀའ་ངལ་ཟེར་དགོས་ར་གནས་སྟངས་ཅིག་ཆགས་བསྡད་ཡོད། ཡིན་ནའི་ད་རིམ་པས་རིམ་པས་འགྲོ་ཡག་གི་ཆགས་ཀྱི་རེད། འདི་གི་ངང་བསྐྱར་ཞིབ་བྱས་དང་བྱེད་བཞིན་པ་བགྲོ་གླེང་བྱས་དང་བྱེད་མུས་རེད། ད་ལྟའི་ཆ་ལ་རང་འཇགས་གནས་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། གཞི་རྩའི་ཤེས་ཡོན་སྲིད་བྱུས་འདི་ང་ཚང་མས་གལ་ཆེན་པོ་ཡིན་པ་ལག་ལེན་བསྟར་ཡག་གི་འབད་བརྩོན་བྱེད་དགོས་ཀྱི་ཡོད་པ་འདི་ཚང་མས་ངོས་འཛིན་བྱས་པའི་ཐོག་ནས་ད་ཁ་ཡོད་ལག་ཡོད་ད་ལྟ་གནས་སྟངས་ཐོག་ནས་འགྱུར་བ་བཏང་དུས་རིམ་པས་རིམ་པས་བཏང་ན་མ་གཏོགས་ཐོབ་སྒང་ལ་ཆ་ཚང་བཏང་ཐུབ་ཡ་དེ་ཁག་པོ་ཞེ་དྲག་རེད། སྲིད་སྐྱོང་བློ་སེང་མཆོག་ང་ཚོའི་ཨ་ནི་འདི་ག་ལྷན་རྒྱས་ཡོངས་ལ་གུས་པས་ཨ་ནི་འཚམས་འདྲིའི་ཚུལ་དུ་སྐུ་ཁམས་བཟང་ཞུ་འདོད་བྱུང་། ཨ་ནི་ཐོག་མ་དེ་ད་ང་དྲི་བ་ཟེར་ན་ཡང་རང་ད་དེ་འབོད་སྐུལ་ལྟ་བུ་ཆགས་ཀྱི་འདུག་ལོ། ཨ་ནི་འབོད་སྐུལ་དེ་གང་འདྲ་ལྟ་བུ་ཆགས་ཀྱི་འདུག་ན། ད་དེང་སང་ང་ཚོའི་བོད་གཞུང་སློབ་གྲྭའི་ནང་ལ་མཐོ་རིམ་ཚོའི་ཐོག་ལ་ཡོད། ཡང་མཐོ་རིམ་ཚོ་ལ་ད་བོད་པའི་དགེ་རྒན་ཅིག་ད་དགེ་རྒན་གྱི་ཕྱག་ལས་ནང་ཞུགས་ནས་ད་སྐྱོན་པོ་བཟོ་ན་ད་དེ་ཉུང་ཤས་མཐོང་གི་འདུག་ང་རང་མཐོང་སྣང་ལ། ད་དེ་དགེ་རྒན་ཕྱག་ལས་ནང་ད་དེ་སྐྱོན་པོ་རེད་དེ་འདྲའི་ཚོར་དེ་ང་རང་བསམ་ཚུལ་ད་དེ་རྐྱེན་དེ་ག་བ་རེ་ཞིག་འཕྲད་མིན་ན་བསམ་བསམ་མ་ཞུས་ད་པ་ཡོད། ད་ཁོང་ཚོ་ད་དེ་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་ན་མེད་དེ་ངས་ཧ་གོ་མེད། ཡིན་ན་ཡང་དེའི་ཐོག་ལ་ད་དེ་ དགོངས་ཚུལ་དུ་མ་སོང་ག་ནས་འདྲ་ཞིག་རེད་སོང་ཐབས་ཤེས་རེད་སོང་། རེད། ད་དགེ་རྒན་གྱི་གསོལ་ཕོགས་ཐོག་ནས་མང་རུ་བཏང་དགོས་ཀྱི་འདུག་མཐུན་རྐྱེན་ཡར་རྒྱས་བཏང་དགོས་འདུག་ཟེར་དེ་སྤྱི་བཏང་འགྲོ་བསྡད་ཀྱི་ཡོད་རེད། ཕྱོགས་གཅིག་བལྟས་པས་ན་སམ་བྷོ་ཊ་དགེ་རྒན་གྱི་ཕོགས་དང་། བོད་ཁྱིམ་གྱི་ཕོགས་དང་། ཡང་ནེ་རུ་དྲན་རྟེན་གྱི་སློབ་གྲྭ་གི་ཕོགས་འདི་གས་བསྡུར་བ་ཡིན་ན། ཕོགས་རང་བྱས་པ་ཡིན་ན་སམ་བྷོ་ཊ་དགེ་རྒན་ཕོགས་མང་ང་འདྲ་བོ་ཅིག་ཡོད་རེད། ཡང་ཐོབ་ཐང་གཞན་བལྟས་པ་ཡིན་པ་ཡིན་ན་ཡང་བོད་ཁྱིམ་གྱི་ཐོབ་ཐང་འདི་གས་མང་ང་བཟོ་འདྲ་བོ་ཅིག་ཡོད་རེད། ད་ནེ་རུ་དྲན་རྟེན་གྱི་སློབ་གྲྭ་གི་དགེ་རྒན་དང་ལས་བྱེད་སྤྱི་ཡོངས་ཀྱི་ཕོགས་ཀྱི་ཐོབ་ཐང་དང་ཕོགས་ཚང་མ་དམའ་བོ་ཞེ་དྲག་ཡོད། འདི་སོང་ཙང་སློབ་གྲྭ་ག་འདི་ལ་ཆ་བཞག་གི་རག་ལས་ཀྱི་རེད། ད་གཏན་འཇགས་སློབ་གྲྭ་བོད་སློབ་འཛིན་སྐྱོང་ཚོགས་པ་འོག་སློབ་གྲྭ་ཡོད་མཁན་དགེ་རྒན་ཚོ་ཕོགས་མཐོ་པོ་ཞེ་དྲག་རེད། ཕོགས་མཐོ་པོ་ཞེ་དྲག་རེད། ད་ཕོགས་མཐོ་པོ་ཡོད་རེད་དེ། ཡིག་ཚད་ལ་ད་ལྟ་CHT་འདི་གས་ཡང་མར་ལྷག་བསྡད་ཡོད་རེད། དེ་ཡིན་དུས་ཕོགས་མཐོ་པོ་ཡོད་པ་ཙམ་གྱིས་གང་ས་ཤེས་ཡོན་ཡར་རྒྱས་འགྲོ་གི་རེད་ཟེར་དེ་ཡང་འདི་མེད་པ་དེ་ཐག་རིང་པོ་ཞེ་དྲག་ལྟ་དགོས་མ་རེད་ད། བོད་སློབ་འཛིན་སྐྱོང་ཚོགས་པ་གི་དགེ་རྒན་ཚོ་སྟོང་ཕྲག་60 70 འབུམ་བཟང་མཁན་དེ་འདྲ་ཡོད་རེད། ཨ་ནི་ཡང་ཡིག་ཚད་ཀྱི་འཛིན་གྲྭ་12ཡིན་རེད། ད་འདི་ད་ག་རང་ཚད་ཟིན་པ་ཡིན་ན་རེད། ད་ཚད་ཟིན་ཡ་མང་པོ་ཞེ་དྲག་ཡོད་རེད་བ། ཚད་ད་ག་རང་ཟིན་པ་ཡིན་ན་ད་ལོ་འཛིན་གྲྭ་12ལག་འཁྱེར་ནས་ཟིན་དང་། མ་སུ་རི་བོད་ཁྱིམ་མཐོ་ཤོས་རེད། འདིའི་འོག་ལ་བོད་ཁྱིམ་གཞན་དག་ཡོད་རེད། སེ་ལེ་ཀུའི་དེ་གས་བྱས། འདི་ནས་ད་སྤོན་ཊ་གི་སམ་བྷོ་ཊ་ཡོད་ཟེར་གི་འདུག་འདིའི་འོག་ལ་CHT CHT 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 ཕོགས་མཐོ་ཤོས་དེ་ཚོ་ཁོང་ཚོ་རེད། འོག་དེ་ལ་ད་ལྟ་ཕོགས་མཐོ་ཤོས་དེ་མཇུག་ཏུ་ལྷག་བསྡད་ཡོད་འགྲོ། དེ་སོང་ཙང་གཞི་རྩའི་འགྲོ་སྟངས་འགྲོ་གི་ཡོད་རེད། ཕོགས་ཡར་རྒྱས་བཏང་དགོས་ཀྱི་ཡོད་རེད། ཡིན་ནའི་ག་ཚོད་ཚད་ཟིན་པ་ཞིག་བཏང་དགོས་ཀྱི་ཡོད་རེད། ཡང་ཕོགས་མང་ང་ཡོད་པ་ཙམ་གྱིས་ཤེས་ཡོན་ཡར་རྒྱས་འགྲོ་གི་རེད་ཟེར་དེ་ད་དེ་གཏན་འཇགས་སློབ་གྲྭ་ཁག་གཟིགས་ན་དེ་འདྲ་རང་ཡོད་མ་རེད། ཐོག་མར་ཚོགས་ཁང་འདི་ནས་བཟུང་སྟེ་ང་ཚོ་སྐུ་མགྲོན་གཙོ་བོ་མཁས་དབང་བློ་བཟང་སེང་གེ་ལགས་དང་ང་ཚོ་འཐུས་མི་རྣམས་དེ་ཙམ་མ་ཟད་དགེ་རྒན་རྣམ་པ་ཨ་ནི་སློབ་ཕྲུག་རྣམ་པ་ཚང་མ་ལ་ང་རང་ཚང་མའི་སྙིང་ཐག་པ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་ང་རང་གི་དོགས་འདྲི་ནང་ག་འདྲ་འདྲ་ཞིག་འདུག་ལབ་ན། ང་རང་སྔོན་མ་འཛིན་གྲྭ་མང་ཁོ་ར་Social Science ལབ་དེ་ན་UNO་ལབ་ན་United States Organization ལབ་མིང་རྫིག་པོ་ཞིག་དང་འོ་འདི་སྦྱང་ཡོད་ར། ཨ་ནི་སྦྱང་འཛིན་མི་དེ་འོ་འདི་ནང་ག་རེ་རེད་ཨེན་ལབ་ར། འཛམ་གླིང་ནང་ས་ཡི་ཁྲིམས་འདི་United States གི་ organize བྱེད་དགོས་ལ། Nations. United Nation གི་organize བྱེད་དགོས་ལ་ཟེར། United Nation གི་ organize བྱེད་ཀྱི་མི་དེ་དང་ང་ཚོ་བོད་པའི་གནས་ཚུལ་ལ་ཆ་བཞག་པ་ཡིན་ན། ཁ་ལོ། དཀའ་ངལ་མང་པོ་ཆེ་ས་རྒྱ་མིས་སྡུག་བསྔལ་མང་པོ་བྱུང་བ་ར། ཡིན་ནའི་ང་ཚོ་བོད་པ་ཐོག་ནས་ཆ་བཞག་ཞུ་བ་ར་གང་ལ་མང་པོ་ཞུ་བ་ར། ཡིན་ནའི་United States གི་མི་དེ་step གལ་ལེན་གྱི་མི་འདུག step United Nation གི་step གལ་ལེན་གྱི་མི་འདུག་ཨ་ནི་འོ་དེ་ན་ང་ར་མི་དེ་ད་སྔོན་མ་སྦྱང་གི་མི་དེ་མཚམས་མཚམས་རྫུན་མ་རེད་བསམ་གྱི་འདུག་ཨེ་རྒན་ལགས་ཁྱེད་རང་འོ་དེ་ཐོག་ག་ལ་ཡིན་ནའི་United Nation ག་ཅིག་མི་དེ་role ཐོག་ལ་འོ་དེ་བསམ་ཚུལ་བྱས་ན། ད་ངས་ཁྱེད་རང་ཨ་རི་རང་དཔེ་བཞག་འདུག་ལོ་ལྟར་རེ་བཞིན་རྒྱ་གར་ནས་ཨ་རི་ལ་སློབ་སྦྱོང་བྱེད་མཁན་ཕྲུ་གུ་ག་ཚོད་འགྲོ་གི་ཡོད་རེད། སློབ་ཕྲུག་ལ་ག་ཚོད། ཧབ་ཏོར། ཁྲི་གཅིག་ཨེ། སྟོང་ཕྲག་གཅིག་ག་ཚོད། བརྒྱ་ཨེ། སྟོང་ཕྲག་90ནས་འབུམ་གཅིག་བར། སྟོང་ཕྲག་90ནས་འབུམ་གཅིག་འགྲོ་གི་ཡོད་རེད་ད། རྒྱ་གར་ལ་ཡོད་བོད་པའི་མི་འབོར་ཡོངས་རྫོགས་ཨ་རི་སློབ་སྦྱོང་བྱེད་པ་དང་གཅིག་པ་རེད། རྒྱ་ནག་ནས་ག་ཚོད་འགྲོ་གི་ཡོད་རེད། གཅིག་པ་འགྲོ་གི་ཡོད་རེད། མང་ང་མ་འགྲོ་ནས། ཨ་ནི་ཨ་རབ་ནས་ག་ཚོད་འགྲོ། ཨ་རབ་ལུང་པ་ནས། སའུ་ཏི་ཨ་རེ་བི་ཡ་ནས་སྟོང་ཕྲག་20རེ་གཅིག་འགྲོ་གི་ཡོད་རེད། 20རེ་30རེ། མེག་སི་ཀོ་ནས་དེ་འདྲ་འགྲོ་གི་ཡོད་རེད། ད་ངས་འདི་ཞུ་དགོས་དོན་ག་རེ་ཟེར་ན། ད་ནི་ཁོ་རང་ལབ་སོང་། མཐའ་མ་དེ་ལ་ང་ཁ་ཚ་ཆུང་ཆུང་སྐབས་ལ་བོད་ཡིག་འགྲོ་མེད་ཟེར་ཟེར་ང་འདི་སོང་ཙང་ཤེས་བོད་ཡིག་ཡག་པོ་མེད་ཡིན་ལབ་པ་ཆེ་ཡ་ཅོ་རེད། ངས་དེ་ཟེར་ཟེར་བྱུང་། ད་ངས་ཨ་ནི་རྒྱ་གར་ནས་དེ་འདྲ་མང་པོ་འགྲོ་གི་ཡོད་ན་ག་ཅིག་འགྲོ་གི་ཡོད་རེད་ཟེར་ན། བོད་ཕྲུ་གུ་ཚོ་ལམ་སང་ཁོ་རྒྱ་གར་ད་ཡིན་ཏེ་རྒྱ་གར་ཕྲུ་གུ་ཚོ་ཚུར་24ཡི་གེ་སྦྱང་གི་རེད། འདི་སོང་ཙང་འགྲོ་གི་རེད་ཟེར་གི་རེད་བ། ཡང་རྒྱ་མི་དེ་སྤྱོད་པ་ངན་པ་ཡིན་ཙང་སྤྱོད་པ་ལོག་ཅིག་འགྲོ་གི་ཡོད་གི་རེད་བསམ་གི་རེད་བ། སའུ་ཏི་ཨ་རེ་བི་ཡ་འདི་འདྲ་མང་པོ་འགྲོ་གི་ཡོད་རེད་ལབ་ན་ཁོ་ཚོ་དེ་རྡོ་སྣུམ་ཡོད་རེད། ཕྱུག་པོ་ཞེ་པོ་འདི་སོང་ཙང་འགྲོ་གི་རེད་ཟེར་གི་རེད་བ། ཡང་བོད་ཕྲུ་གུ་ཚོ་ལམ་སང་རྒྱུ་མཚན་མང་པོ་བཤད་གི་རེད་བ། མེག་སི་ཀོ་ནས་དེ་ནས་མང་པོ་འགྲོ་གི་ཡོད་རེད་ཟེར། ག་ཅིག་འགྲོ་གི་ཡོད་རེད་ཟེར་ན། མེག་སི་ཀོ་ཡིན་དགོས་བྱུང་ཨ་ནི་ཨ་རི་དང་ས་མཚམས་ཡིན་ཙང་ས་མཚམས་གོམ་པ་སྤོས་ནས་འདི་འཛུལ་འགྲོ་གི་རེད་བ་ཟེར། རྒྱ་ནག་ཨ་རི་ནང་ལ་རེད་བ། ཡང་འདི་ནས་ཡིན་ན་བལ་ཡུལ་ནས་ག་ཚོད་འགྲོ། ལོ་ལྟར་བཞིན་སྟོང་ཕྲག་བདུན་བརྒྱད་འགྲོ་གི་ཡོད་རེད་ད། ད་ཐེངས་ཀྱི་ལབ་དགོས་དོན་རྒྱུ་མཚན་གང་ཡིན་ཟེར་ན། ད་ངས་ཞུས་པ་ནང་བཞིན་རེད། དཀའ་ལས་བརྒྱབ་ནས་སློབ་སྦྱོང་བྱས་པ་ཡིན་ན་ག་བ་ཡིན་ན་འགྲོ་ས་ཡོད་རེད་ཟེར་དེ་རེད། ཡིན་གཅིག་མིན་གཅིག་གཞུང་གིས་གནང་དགོས་རེད། སློབ་སྤྱི་གིས་ལམ་སྟོན་གནང་དགོས་རེད། དགེ་རྒན་གྱིས་གནང་དགོས་རེད་ཟེར་དགོས་མ་རེད་ད། ད་ཡིན་གཅིག་མིན་གཅིག་ཨ་རི་འགྲོ་དགོས་རེད་ཟེར་དགོས་མ་རེད་ད། རྒྱ་གར་ལ་ཡིན་པ་ཡིན་ནའི་IIT་དང་IIM་དང་འདི་གའི་ལ་བོད་ཕྲུ་གུ་ཚུད་མཁན་དཔེ་ཉུང་ཉུང་ཡོད་རེད་ད་ལྟ་བར་དུ། ན་ནིང་ལོ་ངས་ལོ་གཉིས་ལོ་གཅིག་སྔོན་ལ་IIT་ལྡི་ལི་ལ་བོད་བུ་མོ་ཞིག་འདུག་དཔེ་དཀོན་པོ་རེད། ད་མ་འོངས་པ་ལ་ང་ཚོ་རྒྱ་གར་ལ་ཡིན་པ་ཡིན་ནའི་IIT་དང་IIM་དང་སློབ་གྲྭ་ཡག་ག་ཡག་ག་ལ་ཡག་ག་ཚུད་ཡག་གི་འབད་བརྩོན་བྱའོ། གཞན་པ་གང་མིན་ཁྱེད་རང་དང་ཐད་ཀར་འབྲེལ་བ་ཡོད་མ་རེད། དེ་ནས་ཅི་ཡོད་རེད་བ། བསམ་བློ་དེ་ལམ་སང་ཁོ་རང་མ་ཚུད་ཡོང་དུས་སྐབས་ལ་སྡེ་བ་ཞིག་ལག་པ་ཕྱེ་བྱས་གཅིག་ཡིན་གྱི་རེད། གཉིས་ཡིན་གྱི་རེད། གསུམ་ཡིན་གྱི་རེད་ཟེར་ཡས་ཅིག་ཡོད་རེད་བ། ད་དུས་ནས་སོ་སོ་ཅིག་བྱེད་དགོས་རེད་བསམ་བསམ་ཅིག་ཡོད་རེད་བ། དེ་བྱེད་དགོས། ད་ཁྱེད་རང་དྲི་བ་མཉམ་འབྲེལ་རྒྱལ་ཚོགས་ཟེར་དེ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་བཙུགས་དགོས་དོན་ནི་ག་རེ་ཟེར་ན། འཛམ་གླིང་ལ་དཀའ་རྙོག་ཡོད་པ་ཡིན་ན་དྲག་པོའི་ལམ་ཐོག་ནས་མེད་པ། ཞི་བའི་ལམ་ཐོག་ནས་འབྲེལ་མོལ་ཐོག་ནས་སེལ་ཐབས་ཆེད་དུ་མཉམ་འབྲེལ་རྒྱལ་ཚོགས་བཙུགས་པ་རེད། ཐོག་མའི་དམིགས་ཡུལ་ད་ག་རང་རེད། ད་ལྟ་ཡིན་ནའི་ད་ག་རང་རེད། བོད་དོན་སྒང་ལ་1959་ལོ་ལ་གྲོས་ཆོད་བཞག་ཡོད་རེད། 61་ལོ་ལ་གྲོས་ཆོད་བཞག་ཡོད་རེད། 65་ལོ་ལ་གྲོས་ཆོད་བཞག་ཡོད་རེད། གྲོས་ཆོད་གསུམ་བཞག་ཡོད་རེད། གཅིག་བོད་མིར་འགྲོ་བ་མིའི་ཐོབ་ཐང་དགོས་ཡོད་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད་ཟེར་ནས་བཀོད་ཡོད། ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་འགྲོ་སྟངས་ག་རེ་རེད་ཟེར་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཡོངས་འཐུས་མི་ཚོགས་ཆེན་ཞིག་ཡོད་རེད། General Assembly། འདི་ནང་གྲོས་ཆོད་བཞག་པ་ཡིན་པ་ཡིན་ན། ཚོགས་ཆུང་། བདེ་འཇགས་ཚོགས་ཆུང་ཟེར་ནས་སྲུང་སྐྱོབ་ཚོགས་ཆུང་། Security Council། གི་ལག་ལེན་བསྟར་བ་ཁྱབ་ཀྱི་ཡོད་མ་རེད། མཉམ་འབྲེལ་རྒྱལ་ཚོགས་འགྲོ་སྟངས་འདི། ནམ་རྒྱུན་འགྲོ་སྟངས་གཞུང་གི་འགྲོ་སྟངས་ཁ་སང་གྲོས་ཚོགས་ནས་གྲོས་ཆོད་བཞག་པ་ཡིན་ན་འཛིན་སྐྱོང་ནས་ལག་ལེན་བསྟར་དགོས་ཀྱི་རེད། ཡིན་མཉམ་འབྲེལ་རྒྱལ་ཚོགས་འགྲོ་སྟངས་ག་རེ་ཟེར་ན། ཚོགས་ཆེན་འདི་དང་གྲོས་ཆོད་བཞག་པ་འདི་གི་ལམ་སྟོན་བྱེད་དགོས། ཚོགས་ཆུང་དེ་ལ། བདེ་འཇགས་ཚོགས་ཆུང་དེ་ལ་མ་གཏོགས་ལག་ལེན་བསྟར་དགོས་ཀྱི་ཡོད་མ་རེད། ད་བདེ་འཇགས་ཚོགས་ཆུང་ནང་སུ་ཡོད་རེད་ཟེར་ན། ཨ་རི་ཡོད་རེད། ཨུ་རུ་སུ་ཡོད་རེད། ཧྥ་རན་སི་ཡོད་རེད། དབྱིན་ཇི་ལུང་པ་ཡོད་རེད། དེ་ནས་ལྔ་པ་དེ་སུ་རེད་ཟེར་ན། རྒྱ་ནག་རེད། རྒྱ་ནག་ཡིན་དུས་སྐབས་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལ་གྲོས་བསྡུར་བྱས་དང་མ་བྱས། གྲོས་ཆོད་བཞག་དང་མ་བཞག་འདི་གི་དང་པོ་ཆོག་མཆན་ཁོ་རང་བདེ་འཇགས་ཚོགས་ཆུང་ནས་ཆོག་མཆན་ཞུ་དགོས་པ་རེད། བོད་དོན་སྒང་ལ་བཞག་གི་ཡིན་ཟེར་ན་ཁོང་ཚོ་བཞག་བཅུག་མ་རེད་བ། 59 61 65་ལ་བཞག་ཐུབ་དགོས་རྒྱུ་མཚན་གང་ཟེར་ན། དེ་དུས་སྐབས་ལ་ཐེ་ཝན་རེད། འཐུས་མི། ད་ལྟ་རྒྱ་ནག་དམར་པོ་དེ་མ་རེད། བདུན་ཅུ་དོན་གྲངས་ནས་བརྗེ་པོ་བརྒྱབ་རེད། དེ་སོང་ཡོང་དུས་ཡིན་པ་ཡིན་ནའི་ཡང་མཉམ་འབྲེལ་རྒྱལ་ཚོགས་རེ་བ་མེད་པ་མ་རེད། མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བ་ཡོད་པའི་ཚོགས་ཆུང་ཁག་ཚོགས་འདུ་མང་པོ་ཡོད་རེད། འགྲོ་བ་མིའི་ཐོབ་ཐང་། ཁོར་ཡུག་གྲངས་ཉུང་མི་རིགས་ཚོགས་ཆུང་མང་པོ། འདི་གའི་སྡིངས་ཆ་བསྐྲུན་བྱས། བོད་དོན་སྐོར་ནས་བཤད་ས་སྡིངས་ཆ་ཅིག་ཡོད་རེད། བཤད་པའི་སྐབས་ལ་རྒྱ་ནག་གཞུང་གི་སྐུ་ཚབ་ཕ་གིར་ཡོད་རེད། གདོང་དང་གདོང་ཐུག་བྱས་བཤད་དགོས་པ་རེད། ད་གིན་བཤད་པ་ཡག་གི་གོ་སྐབས་རག་པ་དེ་བཤད་གི་བཤད་གི་འགྲོ་དགོས་རེད་བསམ་གི་འདུག་མཇུག་མ་ཡང་སྐབས་དང་དུས་གཅིག་ལ་གོ་སྐབས་རག་པ་ཡིན་ན་བཤད་ཡག་གི་སྦྱོང་བརྡར་དེ་ང་ཚོ་དགོས་རེད། ཉམས་མྱོང་དེ་དགོས་རེད། གོ་སྐབས་རག་པ་ཡིན་ན་མཇུག་མ་བཤད་ས་བཤད་ཐུབ་དགོས་ཀྱི་ཡོད་རེད་པ། དེ་ཚོ་ང་ཚོ་འབད་བརྩོན་མུ་མཐུད་བྱེད་དགོས་ཀྱི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་རང་ཐོག་ནས་ཡང་ཐུགས་ཕན་གསོས་པ་ཕན་ཐོགས་པ་གས་ལུང་པ་མང་པོར་ཕན་ཐོགས་ཡོད་རེད། ཨེ་རི་ཏེ་རི་ཡ་རང་བཙན་རག་ཡ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་ན་ཐེ་བྱུས་གནང་ཡོད་རེད། ད་ག་ནང་བཞིན་ཨིསྟ་ཏི་མོར་ལ་ཏོག་ཙམ་གནང་ཡོད་རེད། ད་ག་ནང་བཞིན་ལུང་པ་ཁག་དེ་འདྲ་ཡོད་རེད། ཨ་ནི་ཀོ་སོ་བོ། སར་བི་ཡ། སྦལ་ཀན་རྙོག་དྲ་ཆགས་ཡོང་དུས་སྒང་ལ་སོ་མ་ལི་ཡ་རྙོག་དྲ། དེ་འདྲ་ཡོད་རེད། དེ་སོང་ཙང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལུང་པ་འགའ་ཤས་དང་གནས་སྟངས་འགའ་ཤས་ལ་ཡང་ཁོ་རང་ཚོ་གནད་དོན་སེལ་ཐུབ་པ་བྱུང་ཡོད་རེད། ང་ཚོ་ལྟ་བུ་ནང་བཞིན་ལ་ད་ལྟ་ཡིན་ནའི་དཀའ་ངལ་འཕྲད་བསྡད་ཡོད། དེ་སོང་ཙང་ང་ཚོ་བལྟས་པ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་མ་དྲང་ང་ཡིན་པ་གཅིག་དང་མ་དྲང་ང་མེད་པ་ཡིན་ནའི་ཡང་ཁོ་རང་ཚོ་བཙུགས་དགོས་དོན་གཙོ་བོ་འདི་ལག་ལེན་མ་བསྟར་བ་གསལ་པོ་ཞེ་དྲག་རེད། དེ་སོང་ཙང་ཡིད་ཆེས་བྱེད་ཀྱི་མི་འདུག་ཟེར་ཏེ་ཁྱེད་རང་ཁག་ཡོད་མ་རེད། བོད་པ་གཅིག་པོ་ཁོ་ན་བལྟས་པ་ཡིན་ན་ཡིད་ཆེས་མ་བྱེད་ངོ་བཟོ་རབས་ཅིག་ཡོད་རེད། ཡིན་ནའི་ཡང་སྤྱི་ཡོངས་གནས་སྟངས་བལྟས་པ་ཡིན་ན། ཡང་ཁོ་ཐུགས་ཕན་གསོས་པ་ཡོང་གི་རེད། དེ་ཡིན་དུས་ཁོ་ད་ཁོ་འགྲོ་སྟངས་འགྲོ་ལུགས་འདི། ལྷག་པ་དང་མ་བཟུང་ནས་འགྲོ་སྟངས་འདི་བདེན་པའི་ཕྱོགས་ལ་དྲང་བདེན་ཕྱོགས་ལ་རིམ་པས་རིམ་པས་རིམ་པས་འགྲོ་དུས་སྐབས་ལ་ང་ཚོའི་དུས་ཅིག་སླེབས་པ་ཡིན་ན་ང་ཚོ་ལ་ཐུགས་ཕན་གསོས་པ་ཡོང་སྲིད་པ་ཞིག་རེད། སྲིད་སྐྱོང་མཆོག་ནས་ཨ་ནི་སྐུ་ཉིད་ཀྱི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ཨ་ནི་སློབ་གཉེར་བ་རྣམས་ལ་ཡ་ཨ་ནི་བསླབ་པ་སློབ་གཉེར་གནང་སྟངས་སྐོར་རེད། ད་ག་ནང་བཞིན་གྱི་ཨ་ནི་སློབ་མའི་དོགས་འདྲི་སྐོར་ལ་ཡ་ཨ་ནི་བཀའ་ལན་གནང་བ་དེ་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ཡ་ཨ་ནི་མཁྱེན་ལྡན་སློབ་སྤྱི་མཆོག་ནས་འདི་ག་གཏན་སློབ་ཀྱི་བཟོ་རིག་སྡེ་ཚན་ལས་མེ་ཏོག་བཟོ་སྐྲུན་ཚན་པས་ལྡི་ལིའི་མེ་ཏོག་གི་ཕུད་འདི་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕྱག་རྟགས་དྲན་རྟེན་གྱི་ཆེད་དུ་ཡང་ཕུལ་རོགས་གནང་ཞུ་ཡ་ཡིན། དེའི་རྗེས་ལ་སྐུ་མགྲོན་གཏན་སློབ་ཀྱི་འགན་འཛིན་མཆོག་ནས་ཨ་ནི་ཐུགས་རྗེ་ཆེ་གསུང་བཤད་གནང་རོགས་གནང་། དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་སྤོན་ཊ་གཏན་སློབ་ལ་ཡ་ཞབས་སོར་བཀའ་དྲིན་བསྐྱངས་པ་ཙམ་མ་ཟད། ཨ་ནི་ཚོགས་ཁང་ཆེན་པོ་འདིའི་ནང་ལ་ཡ་དགེ་ལས་སློབ་ཕྲུག་ཚང་མ་ལ་ཡ་སྲིད་སྐྱོང་མཆོག་གིས་ཆུང་དུས་ནས་བཀའ་ཁྲིའི་འོས་འདེམས་བྱུང་བའི་བར་ལ་ཡ་སོ་སོའི་གི་སློབ་སྦྱོང་དང་འབྲེལ་བའི་བརྒྱུད་ནས་ཨ་ནི་སོ་སོའི་གི་མི་ཚེ་ནང་ལ་ཡ་དཀའ་ལས་ག་འདྲས་གནང་ཡིན་མིན། འདིའི་བརྒྱུད་ནས་ངེད་ཀྱི་དགེ་ལས་སློབ་ཕྲུག་ཚང་མའི་ཚབ་ཞུས་ཏེ་ཨ་ནི་སྲིད་སྐྱོང་མཆོག་ལ་ཡ་ཨ་ནི་ད་ལན་སྤོན་ཊ་རེད། ད་ག་ནང་བཞིན་གྱི་ད་ལྟ་ཞོགས་ཀས་ཧ་བ་པུར་རེད། ཨ་ནི་ད་ལྟ་ཕྱི་དྲོ་དེ་འདྲའི་ཆུ་ཚོད་5་ཕྱེད་ཀ་ནས་ད་ལྟ་ཆུ་ཚོད་9་པ་ཟིན་ཟིན་བར་དུ་ལ་ཡ་འདུག་ངལ་བ་རྒྱ་གར་ཁྱད་དུ་བསད་ནས་ཨ་ནི་སློབ་ཕྲུག་ཚོ་ལ་ཡ་བླང་དོར་གྱི་བཀའ་སློབ་ཟབ་ཞིང་རྒྱས་པ་གནང་བ་དེ་ལ་ཡ་ངས་བཅོས་མིན་གྱི་གུས་པས་ཨ་ནི་སྐུ་ངོ་མཆོག་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།